ཡ་ད་ཆུ་ཚོད་6་ཡི་ཆ་ལ་ང་ཚོས་མར་མེ་ཁྲོམ་སྐོར་བྱས་རེད། མེ་སོར་པེ་ལེ་སི་དེ། Photo है, video है। གནམ་གྱི་ཁ་བ་རྒྱ་འདི་བོད་པ་གོ་ལ་རེད། བོད་ལྗོངས་དེ་བཞིན་ང་དང་རྒྱལ། བོད་ལྗོངས་ཆོས། ཡ་བཀྲ་ཤིས་བདེ་ལེགས་ཚང་མ། ད་ད་ལྟ་ང་ཚོ་མེ་སོར་པེ་ལེ་སི་ལ་སླེབས་དུས། དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་མར་མེ་ཁྲོམ་སྐོར་འགོ་བཙུགས་ཡིན། ཨ་ནི་ཞོགས་ཀས་ང་ཚོ་DC ཨོ་ཕིས་ལ་ཆུ་ཚོད་10་པ་ནས་ཆུ་ཚོད་2་པ་བར་དུ་ང་ཚོ་ཕར། ད་དེ་ང་ཚོ་མར་མེ་ཁྲོམ་སྐོར་ལ་སླེབས་དུས། ཨ་ནི་སང་ཉིན་ཞོགས་ཀས་གསུམ་པའི་10་ལ། ཨ་ནི་ང་ཚོ་ཞོགས་ཀས་ཆུ་ཚོད་10་ལ་ང་ཚོ་དེ་ལ་པེ་ལེ་སི་ལ་སྒོ་ནས་འཛོམས་ཡ་རེད། ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་བོད་ལ་ཡང་དུས་རྒྱུན་གནམ་གཤིས་ཀྱི་ཐོག་ནས་ཡང་ཨ་ནི། ཡིན་ན་སང་ཉིན་མི་མང་ང་ཚོ་ཀོན་ཊོལ་ག་འདྲ་བྱེད་ཐུབ་རེད། ཨོ། པེ་ལེ་སི་ལ་ཐོན་ཡིན། ད་དེ་གྲ་སྒྲིག་ཀོ་ལེ་ག་རོལ་དང་ཧོན་སུར། བྷ་ལེ་ག་པི་མི་ཚང་མ་འཛོམས་ཚར་ཤག་དེ་ཀོ་ལེ་གལ་བྷས་དེ་སླེབས་ཚར་ཤག་མི་100་སླེབས་ཤག་ད་དེ་ང་རང་ཆ་ཚང་དེ་བདམས་ནས་ཟིན་ག་རེ། ད་གྲ་སྒྲིག་རོགས་བྱེད་ཚང་། ཀོ་ལེ་གལ་གྱི་གཞོན་ནུ་ཚོགས་གཙོ་དང་བུད་མེད་ཚོགས་གཙོ་ཁོ་རང་གཉིས་ཆ་དེ་ལ་འདུག་ཨ་ནི་ཧོན་སུར་གྱི་གཞོན་ནུ་ཚོགས་གཙོ་སླེབས་སོང་། ཨ་རེ། བུ་དེ་རེད། ད་གྲ་སྒྲིག་རེད་ཤག་ཚང་མ། ག་རི་ལ་དར་ཆ་དང་ཚང་མ་སྒར་ཚར་སོང་། ད་ཐོན་འགྲོ་ཡིན་ཤག་ಲಾಸ್ಟ್ಗೆ ಒಂದು ಖಾರ. མོ་ཡང་ཆ་ཚང་ཕེབས་རོགས་གནང་། མགྱོགས་མགྱོགས་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ང་ཚོ་ལས་འགུལ་དབུ་འཛུགས་ཞུ་གི་ཡིན། བྱས་མེད། ཚོང་དེ་རྒྱག་གོ་ར་ཧ་ས། ཁོང་ཚོ་དགོངས་པ་རག་ཟེར། མེ་ཏོག་སྐད་ཆ་དགོངས་པ་རག་ཟེར་བ་ར་མ་སོང་ར། སྐལ་བཟང་ཕུན་ཚོགས་ཡུ་ཊུབ་པར། ཁོ་རང་གིས་ཀྱང་དེ་བྱས། ཁོ་རང་གི་ཞལ་རས་རྫིག་པོ་དེ་ག་ལ་ད་འདུག་ཟེར་ནས་ག་རེ་བྲིས་ནས་པྲིཊ་པེཊ་ལབ་ནས་ད་འདུག་ཟེར་བྱས་གནང་གི་འདུག་ལགས་སོ་ཐུགས་རྗེ་ཆེ། འདི་གཉིས་ཀྱིས་བྲིས། ཚང་མ་རོགས་གནང་རོགས་གནང་། ད་ང་ཚོ་མི་དགོས་དབུ་འཛུགས་ཞུ་གི་ཡིན། འདི་ད་ཐོག་མ་ད་དེ་རིང་ང་རང་ཚོ་ཨ་ནི་དེ་ལྷོ་ཕྱོགས་གཞིས་ཆགས་ཁག་གསུམ་ནང་ནས་ཨ་ནི་བེ་ལ་ཀུ་པི་ཀོ་ལེ་གྷལ་ཧུན་སུར་རབ་རྒྱས་གླིང་ཨ་ནི་མེ་སོར་སློབ་ཕྲུག་ཚོགས་པ་བཅས་ཀྱི་ང་ཚོ་ཚོགས་པ་བཞིའི་ཐོག་ནས་ད་རྩ་བའི་ང་ཚོ་ས་གནས་རེར་ཚོགས་པ་གཞོན་ནུ་བུད་མེད་ཀྱི་གཉིས་གཉིས་ཡོད་རེད། དེའི་སྒང་ལ་ཨ་ནི་མེ་སོར་སློབ་ཕྲུག་ཚོགས་པ་བཅས་ད་དེ་གའི་དེའི་ཐོག་ནས་དེ་རིང་གོ་སྒྲིག་ཞུས་པའི་ཐོག་ནས་ང་ཚོ་གསུམ་བཅུའི་དུས་དྲན་ཨ་ནི་ཐེངས་63པ་འདི་ད་དེ་རིང་འདུག་སེ་དབུ་འཛུགས་ཞུ་གི་ཡོད་རེད། ང་ཚོ་དེ་ཡིན་དུས་ཀྱང་ད་ད་ལྟ་ང་རང་ཚོ་དེ་གི་མེ་སོར་ས་གནས་ཀྱི་ཨ་ནི་ཁོ་རང་ཚོ་ཉེན་རྟོག་པ་གི་ཆང་ཆོག་གི་ཡོད་མ་རེད། ང་ཚོ་དེ་ཕྱི་རྒྱལ་ལ་བསྡད་མཁན་ཚོ་ད་བོད་ཡིག་ལ་མཐོང་ཆུང་སྤྲད་ན་འགྲིག་གི་འདུག་གས། བོད་ཀྱི་སྐད་ཡིག་འདི་གསོན་པོར་གནས་ཐུབ་ཡོད་ན་ང་ཚོ་འཐབ་རྩོད་འདི་མུ་མཐུད་ནས་གནས་དགོས་རེད། འདི་ངས་སྙིང་བསྡུས་ཞུ་ཡས་དེ་རིང་ངས་འབོད་སྒྲ་གཙོ་བོ་གཅིག་འདི་ཡིན། ད་གཉིས་པ་འདི་མཁྱེན་གྱི་ཡོད་ཀྱི་རེད། བོད་ལ་ཡ་ད་ཁོས་ཀྱི་དཔེ་ཁོ་ར་གཏེར་དང་དངོས་པོ་གཏོར་བ་ལ་ད་གྲངས་མེད་རེད། ཡིན་ནའི་ད་རེས་ཉེ་བའི་ཆར་ད་དེ་རྒྱ་ནག་གི་རྒྱ་ནག་གདུག་པ་ཅན་དེ་རིམ་པ་དང་པོ་དེ་ལ་ཨ་ནི་དེ་ཕེབས་ཏེ་ཡོད། ཨ་ནི་འཕྲིན་ལས་ཆོས་སྐྱིད་ལགས་ཨ་ནི་བེ་ལ་ཀུ་པེ་ལ་ཡང་ས་སྐྱེས་རྡོ་སྐྱེས་ཀྱི་བུ་མོ་ཅིག་ཡིན་པ་དང་ཨ་ཡུལ་སྐད་ཕུན་སུམ་ཚོགས་པ་མ་ཟད་ཡུལ་གྱི་སྐད་ཡིག་ཆ་ཚང་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཡུལ་མི་ལ་ང་ཚོ་གི་གནས་ཚུལ་གོ་བརྡ་ཞིག་འཕྲོད་དགོས་དུས་ཨ་ནི་ད་ལྟ་གོ་སྐབས་དེ་བཟུང་ནས་འཕྲིན་ལས་ཆོས་སྐྱིད་ལགས་ནས་ཨ་ནི་ཡུལ་སྐད་ཐོག་ནས་ཡང་ཨ་ནི་བཀའ་སློབ་གནང་གི་རེད། འདི་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཕེབས་ཡས་འདི་དང་པོ་མ་རེད་ཞུ་ཡ་ཡིན། འཕྲིན་ལས་ཆོས་སྐྱིད་ལགས་དང་ཆ་མཚོན་པ་ཡིན་ན་སློབ་གྲྭ་ལ་བསྐྱོད་པའི་ཁ་ཐོག་ནས་འཛིན་གྲྭ་བདུན་པ་ནས་བྱས་ནས་ང་ཚོ་བེ་ལ་ཀུ་པེ་རེད། ཧུན་སུར་རེད། ཀོ་ལེ་གྷལ་གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱིས་རེ་སྐུལ་ཞུས་པ་ནང་བཞིན་གཙོ་ཆེ་ཤོས་སྐབས་འདིའི་སྐབས་འཕྲིན་ལས་ཆོས་སྐྱིད་ལགས་ཆུང་ཆུང་རེད་དེ། ཁོ་རང་གི་ནང་མི་ཕ་མ་བཟང་པོ་ཡིན་པས་ན་ཧ་ལས་པའི་གི་སྤྱི་སེམས་ཡོད་པ། དེ་ནས་ཀྱི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ང་ཚོའི་ལས་འགུལ་ལ་ག་དུས་མིན་ན་འདི་འདྲ་བདུན་པ་ནས་བྱས་ནས་འགོ་བཙུགས་བྱས་ནས་འདུག་ཕེབས་བསྡད་ཀྱི་ཡོད་རེད། སློབ་གྲྭ་དང་མ་སོང་ཆ་ཚང་འགྲིམས་བྱས་ནས་རྒྱ་གར་ནང་ལོགས་ལ་ད་LLB་དང་ལོ་གི་ད་བཅད་ཡོད་ན་མ་ཆ་ཚང་བཅད་ཚར་རེད། བཅད་བྱས་ནས་འདིའི་རྗེས་ལ་ཡ་ཨ་རི་ལ་ཡ་ཨ་ནི་ཡིག་རྒྱུགས་ཀྱི་ཐོག་ནས་ཨ་ནི་ཚུད་པ་རེད། ཡིག་རྒྱུགས་ཐོག་ནས་ཚུད་པ་གཞིར་བཟུང་གིས་ཨ་ནི་བོད་གཞུང་གི་སྒྲིག་གཞི་གཞིར་བཟུང་བྱས་ནས་ལོ་གཉིས་ཅིག་ཕྱག་ལས་གནང་བ་རེད། ཕྱག་ལས་གནང་ས་འདི་ཨ་ནི་ང་རང་ཚོ་སུད་སི་ལ་དེ་ག་ཇི་ནི་ཝ་རང་ལ་ང་རང་ཚོ་ད་ཅིག་ད་ལྟ་ང་ཚོ་UNO We Want Justice ཞུ་ས་གི་ལས་ཁུངས་ཨ་མ་ཁོ་རང་དེ་རང་རང་ནང་ལ་བོད་གཞུང་གི་གཙོ་གནད་ཕ་གི་ལ་ཁྱད་ལས་པ་ཡིན་པ་སོང་ཙང་འདུག་སེ་བཏང་གནང་བ་རེད། དེ་འདྲ་སོང་ཙང་ད་རིང་ང་ཚོ་སྟབས་ལེགས་པ་ཅིག་ལ་འཕྲིན་ལས་ཆོས་སྐྱིད་ལགས་ཕ་ནས་སུ་ད་དེ་གུང་སེང་སླེབས་པ་དང་དེ་འདྲའི་ཁ་ཐུག་བརྒྱབ་བྱས་ང་ཚོ་ཚོགས་པ་དེ་གའི་གསུམ་ཆར་གྱི་རེ་སྐུལ་འདུག་ཞུས་པ་རེད། དེ་འདྲ་སོང་ཙང་འཕྲིན་ལས་ཆོས་སྐྱིད་ལགས་ཀྱི་ཀོ་ལེཇ་ཡིན་པ་ཁ་ཐུག་ནས་འདུག་ཕེབས་ཀྱི་ཡོད་རེད། ཀོ་ལེཇ་ཐོན་ཚར་ནས་ཕེབས་ཀྱི་ཡོད་རེད། སྔས་མ་དེ་ལ་དཔེར་ན་ཕྱག་ལས་གནང་བ་ཁ་ཐུག་ལ་རྒྱ་གར་གྱི་ཀམ་པ་ནི་ཆེན་པོ་དེ་འདྲ་གི་ལོ་ཀོན་སལ་ཊེན་ཊི་གནང་གི་ཡོད་རེད། དེ་དུས་དཔེར་ན་ཆ་བཞག་ལོ་བཞི་ལྔ་སྔོན་ལ་ཟླ་བ་ཡིན་ན་ཟླ་བ་ལ་སྒོར་མོ་འབུམ་གཅིག་དང་སྟོང་ཕྲག་10་གླ་ཆ་དེ་འདྲ་ཡོད་རེད། དེ་ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལ་ཡང་ཨ་ནི་དབུ་བ་སྤོང་སྟེ་ཞུ་ཡ་ཆེད་དུ་དེ་འདྲས་ཀྱི་བློས་གཏོང་གནང་བ་རེད། ཨ་ནི་མོ་རང་འདྲ་པོ་ཅིག་མིན་ན་ཁྱེད་རང་ཚོ་གི་ལོ་རྒྱུས་གཟིགས་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་ཡང་བཤད་ཡོད་རེད། ད་རེས་ངས་འདི་ངས་ག་རེ་བྱས་ནས་གོ་སྐབས་འདི་ངས་ག་རེ་གསུང་དགོས་ཞུས་པ་ཡིན་ན། འཕྲིན་ལས་ཆོས་སྐྱིད་ལགས་སྐད་གྲགས་ཆེན་པོ་ཆགས་ཡ། འཕྲིན་ལས་ཆོས་སྐྱིད་ལགས་འཇོན་ཐང་ཆེན་པོ་ཆགས་ཡ། འཕྲིན་ལས་ཆོས་སྐྱིད་ལགས་སྤྱི་ཚོགས་ནང་ལོགས་ལ་ཡང་ཡོངས་གྲགས་ཆགས་བསྡད་དེ་ག་རེ་ཆགས་ཡོད་ཟེར་ན། མོ་རང་གིས་ཨིན་ཊར་བིའུ་ནང་ལ་ག་རེ་གསུངས་པ་ཟེར་ན། ང་སྤྱི་ཚོགས་ནང་ལ་ལས་ཀ་ཉམས་མྱོང་ཡག་ཤོས་དེ་གཞོན་ནུ་བུད་མེད་ཀྱི་བཀའ་དྲིན་བརྟེན་ནས་བྱུང་སོང་། ང་རང་ཆུང་ཆུང་སྒང་ནས་ཨ་ནི་གཞོན་ནུ་བུད་མེད་ཀྱི་འདི་འདྲའི་ནང་མཉམ་ཞུགས་བྱེད་དུས་ཨ་ནི་ལས་ཀའི་གི་ཉམས་མྱོང་། མི་མང་གི་ཚོར་བ། འདི་གས་ལ་བལྟས་བྱས་ནས་སྤྱི་ཚོགས་ནང་ལ་སེམས་ཤུགས་འདི་འདྲའི་ཡག་པོ་ཅིག་ཆགས་ཐུབ་ཡས་ཀྱི་གནས་སྟངས་འདི་ཆགས་དུས་ངེད་ཀྱི་རྩ་བའི་ང་ཚོ་མཛད་སྒོ་དངོས་གཞི་དེ་ཡ་གལ་བྱེད་ཀྱི་ཡོད་དེ། ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཡང་ད་རིང་ང་ཚོ་དེ་བཀའ་སློབ་གནང་མཁན་ཅིག་ཕེབས་སོང་། སུ་ཡིན་ན་སུ་ཡིན་ན་ལབ་མང་པོ་ཡོད་རེད་བ། དེ་ངའི་གཤིས་ཀ་ལ་ག་རེ་ལས་ག་རེ་ཡིན་ནས་ཁོ་གཙང་མ་བཟོ་ཡས་ལ་ཅིག་དགའ་པོ་ར་ཅིག་ཡོད། དེ་འདྲ་སོང་ཙང་དེ་ང་ཚོ་ཅིག་མཁྱེན་ཐུབ་པ་ཡིན་ན་ད་ང་རང་ཚོ་ངོམ་ཆོག་ཡ་ཅིག་ག་རེ་ཡོད་རེད་ལབ་ཡིན་ན། ནམ་རྒྱུན་ང་ཚོ་ད་རིང་གི་འདི་འདྲའི་མཛད་སྒོ་བྱས་པའི་ཁ་ཐུག་ལ་ང་ཚོ་རྒྱ་གར་སྐུ་མགྲོན་གདན་འདྲེན་ཞུ་གི་ཡོད་རེད། གཙོ་བོ་སྐུ་མགྲོན་གཙོ་བོ་འདྲ་བོ། ད་རྒྱ་གར་སྐུ་མགྲོན་གདན་འདྲེན་ཞུ་དུས་རྒྱ་གར་གྱི་ཡུལ་སྐད་ནང་རྒྱག་གི་རེད་བ། ཁོ་ཡུལ་མི་གཅིག་གིས་ཡུལ་སྐད་རྒྱབ་པ་ན་ཧང་སང་ཡ་གང་ཡོད་མ་རེད་བ། ད་ད་ལྟ་ང་རང་ཚོ་བོད་མི་གཅིག་གིས་ཡུལ་སྐད་དེ་རྒྱག་དུས་ཏོག་ཧང་སང་གི་འདུག་བ། ལྷག་པར་དུ་ང་ཚོ་ལྟ་བུ་ཅིག་ཞེ་པོ་ཅིག་ཤེས་ཀྱི་མེད་པས་ནས་རྒྱ་གར་ཅིག་འབྲེལ་ཡོད་ག་པར་ཡིན་པ་ཅིག་ནས་ཅིག་ཡུལ་སྐད་འདྲ་བོ་ཏོག་རྒྱབ་དུས་ཁོ་རང་ཚོ་སོ་སོའི་ལུང་པའི་གི་ཞེན་ཁོག་ཐོག་ནས་དགའ་པོ་ཡོང་གི་འདུག་བ། འདི་འདྲ་སོང་ཙང་ད་ལྟ་མཛད་སྒོ་དངོས་གཞི་དེ་ཡ་གལ་ཡིན་པ་སོང་ཙང་ཡ་གལ་DC་ལས་ཁུངས་མདུན་ལ་བཀའ་སློབ་གསུང་བཤད་གནང་ཡ་རེད་དེ། ཡིན་ནའི་ད་ལྟ་དེ་འདུ་འཛོམས་ཆེན་པོ་ཡོད་པ་སོང་ཙང་ ངས་འཕྲིན་ལས་ཆོས་སྐྱིད་ལགས་ལ་དམིགས་བསལ་འབོད་སྐུལ་ཞུས་བྱས་ནས་ཤེས། ད་རེས་དམིགས་བསལ་སྐུ་མགྲོན་གཙོ་བོ་ཡིན་པ་སོང་ཙང་ཡ་གི་རང་ཤར་རྒྱག་ཕེབས་ན་འགྲིག་གི་ཡོད་རེད་དེ། འདིར་ཐུག་ཕེབས་རོགས་གནང་། འདིར་ལ་ཨ་ནི་སྐར་མ་10་ཙམ་ཅིག་ཨ་ནི་དེ་ལ་གསུང་བཤད་ཞིག་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུས་པ་ནང་བཞིན་འགྲིག་གི་རེད་ཟེར་བྱས་ནས་གསུངས་གནང་སོང་བ། དེ་འདྲ་སོང་ཙང་ཨ་ནི་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། འཕྲིན་ལས་ཆོས་སྐྱིད་ལགས་ཕེབས་གནང་། མི་མང་མང་ཞུ་ན་སྐར་མ་10་ཙམ་ཅིག་སྐར་མ་10། ད་དཀོན་མཆོག་གསུམ་དེ་ལ། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་དེ་རིང་གསུམ་བཅུ་དུས་དྲན་ཉི་མ་དེ་ལ་ཡ། རྣམ་པ་ཚོ་ཚང་མ་ལས་འགུལ་དེ་ལ་ཡ་མཉམ་ཞུགས་གནང་ག་ཕེབས་པ་དང་། དེ་ནས་དེ་རིང་ང་ལ་ཡ་གོ་སྐབས་བཟང་པོ་དེ་འབྱོར་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྟ་ལྷ་སྐྱབས་ལགས་ཀྱིས་གསུངས་པ་ནང་ལྟར་རེད། ང་རང་ཆུང་དུས་ནས་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ། ཁོང་རྣམ་པ་ཚོ་ག་དུས་ལས་འགུལ་སྤེལ་བ་ཡིན་ནའི་ང་རང་གིས་གང་ཐུབ་ཐུབ་ཅིག་ཕྱག་རོགས་ཞུ་ཡ་གི་འབད་བརྩོན་ཞུས་པ་ཡིན། འདི་སོང་ཙང་ང་རང་གི་བསམ་བློ་དེ་ཧ་ཅང་གི་སེམས་ཤུགས་ཡོད་པ་དང་ལས་ཀ་བྱེད་དུས་སྒང་ལ་རྣམ་པ་ཚོ་གི་ཞལ་རས་དང་རྣམ་པ་ཚོ་གི་ཚོར་བ་དེ་སེམས་ལ་ཡང་ཡང་དྲན་གྱི་འདུག་འདི་ཡིན་དུས་སྒང་ལ་ཡ་མཚམས་མཚམས་ལས་ཀ་བྱེད་དུས། ད་དོན་དག་མ་འགྲུབ་དུས་སྒང་ལ་ཡ། ད་ལྟ་ཅིག་འགྲིག་མ་སོང་ང་བསམ་དུས་ལམ་སང་ཅིག་སེམས་ཤུགས་མ་ཆག་པ་བྱས། རྣམ་པ་ཚོ་གི་ཞལ་རས་དང་རྣམ་པ་ཚོ་གི་ཚོར་བ་དེ་སེམས་ལ་ལམ་སང་འཁོར་གི་ཡོང་དུས་སྒང་ལ་ཡ། ག་པར་ག་པར་སྤོ་བོ་ལགས་དང་རྨོ་མོ་ལགས་སྤུ་གུ་ཚོ་ཁྲིད་ནས་མེ་སོར་ཚ་བ་འདི་འདྲའི་དཀྱིལ་ལ་ཡ། སྐད་འབོད་ལ་ཕེབས་དགོས་རེད། འདི་ཡིན་དུས་སྒང་ལ་ཡ་ངས་ཀྱི་སེམས་ཤུགས་ཆག་ན་འགྲིག་གི་མ་རེད་བསམ་པ་གི་ཚོར་བ་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་འདི་ཡིན་དུས་སྒང་ལ་ཡ་བསྐྱར་དུ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། ཀོ་ལེ་གྷལ་ཧུན་སུར་བེ་ལ་ཀུ་པི། དེ་ནས་མེ་སོར་སློབ་ཕྲུག་ཚོགས་པ་རྣམ་པ་ཚོ་ཚང་མ་ལོ་ལ་ཡ་ད་ཐེངས་གོ་སྐབས་གནང་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་དམིགས་བསལ་གྱི་དེ་རིང་ཡུལ་སྐད་ནང་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན་ཙང་། ཞུ་ཆོག་པ་བྱེད། ಪರಮ ಪೂಜ್ಯ ದಲೈ ಲಾಮಾಜಿರವರ ಚರಣ ಕಮಲಕ್ಕೆ ಶಿರಬಾಗಿ ಅಷ್ಟಾಂಗ ನಮಸ್ಕಾರ ಸಲ್ಲಿಸುತ್ತಾ, ಇಂದಿನ ಟಿಬೆಟನರು ಬಂಡಾಯ ಗೆದ್ದ ದಿನವಾದ ಮಾರ್ಚ್10, ಈ ದಿನಕ್ಕೆ ತಮ್ಮೆಲ್ಲರ ಸಹಯೋಗವನ್ನು ಕೋರಿಕೊಳ್ಳುತ್ತೇನೆ. 1959ರಲ್ಲಿ ಮಾರ್ಚ್10ರಂದು ಸಾವಿರಾರು ಟಿಬೆಟನರು ಟಿಬೆಟ್ಟಿನ ರಾಜಧಾನಿಯಾದ ಲ್ಹಾಸಾದಲ್ಲಿ ಚೀನಿಯರ ದಬ್ಬಾಳಿಕೆಯ ವಿರುದ್ಧ ಎದ್ದು ನಿಂತು ಹೋರಾಟ ನಡೆಸಿದರು. ಆ ದಿನದಂದು ಚೀನಿಯರ ಬಂದೂಕಿಗೆ ಗುರಿಯಾಗಿ ಸಾವಿರಾರು ಟಿಬೆಟನರು. ಇತ್ತೀಚೆಗೆ ಫೆಬ್ರವರಿ25ರಂದು 25 ವರ್ಷದ ಯುವಕ ತ್ಸೆವಾಂಗ್ ನೋರ್ಬು ತಮ್ಮ ದೇಹಕ್ಕೆ ಅಗ್ನಿ ಇಟ್ಟು ಪ್ರಾಣ ತ್ಯಜಿಸಿದರು. ಅವರ ಹೋರಾಟವೇನೆಂದರೆ ಚೀನಿಯರ ಕಿರುಕುಳ ನಿಲ್ಲಿಸಿ, ಚೀನಿಯರ ಅತ್ಯಾಚಾರ ನಿಲ್ಲಿಸಿ, ಚೀನಿಯರು ಟಿಬೆಟನರನ್ನು ಮಾನವರಾಗಿ ನೋಡಿ ಅನ್ನೋದಷ್ಟೇ. ಇಂದಿನವರೆಗೆ 2009ರಿಂದ ಸುಮಾರು 158 ಟಿಬೆಟನರು ತಮ್ಮ ಪ್ರಾಣವನ್ನು ತ್ಯಜಿಸಿದ್ದಾರೆ, ತಮ್ಮ ದೇಹಕ್ಕೆ ಬೆಂಕಿ ಇಟ್ಟು ಪ್ರಾಣವನ್ನು ತ್ಯಾಗ ಮಾಡಿದ್ದಾರೆ. ಅವರ ಬೇಡಿಕೆ ಟಿಬೆಟನರನ್ನು ಮಾನವರಾಗಿ ನೋಡಿ, ಟಿಬೆಟನರಿಗೆ ಮಾನವೀಯ ಹಕ್ಕುಗಳನ್ನು ನೀಡಿ ಎಂಬುದಷ್ಟೇ. ಅವರ ಈ ಒಂದು ಕೋರಿಕೆಗೆ ಬೆಂಬಲ ನೀಡುತ್ತಾ ನಾವು ಈ ನಾಲ್ಕು ಸಂಘಟನೆರು ಚೀನಾ ಸರ್ಕಾರಕ್ಕೆ ಆಗ್ರಹ ನೀಡುವುದೇನೆಂದರೆ, ಪರಮ ಪೂಜ್ಯ ದಲೈ ಲಾಮಾರವರು ಟಿಬೆಟ್ಟಿನ ಮಧ್ಯಸ್ಥ ಮಾರ್ಗ ತೋರಿದ ಈ ಮಾರ್ಗವು ಅತ್ಯಂತ ಸಮಂಜಸವಾದದ್ದು. ಇದನ್ನು ಪರಿಹಾರವನ್ನಾಗಿ ಚೀನಿ ಸರ್ಕಾರ ಒಪ್ಪಿಕೊಳ್ಳಬೇಕು. ಕೇಂದ್ರೀಯ ಟಿಬೆಟನ್ ಆಡಳಿತದೊಂದಿಗೆ ಮಾತುಕತೆ ಮುಂದುವರಿಸಬೇಕು. ಪಂಚೆನ್ ಲಾಮಾ ಹಾಗೂ ಇತರ ರಾಜಕೀಯ ಕೈದಿಗಳನ್ನು ಬಿಡುಗಡೆಗೊಳಿಸಬೇಕು. ಟಿಬೆಟನ್ನ ಧಾರ್ಮಿಕ, ಸಾಮಾಜಿಕ, ಸಾಂಸ್ಕೃತಿಕ ಹಾಗೂ ಭಾಷಾ ಭಾವನೆಗಳನ್ನು ಗೌರವಿಸಬೇಕು. ಈ ಒಂದು ಆಗ್ರಹದೊಂದಿಗೆ ನಾವು ವಿಶ್ವಸಂಸ್ಥೆಯ ಮಾನವ ಹಕ್ಕುಗಳ ಆಯುಕ್ತರಿಗೆ ಕೇಳಿಕೊಳ್ಳುವುದೇನೆಂದರೆ, ಅವರು ಮೇ ತಿಂಗಳಿನಲ್ಲಿ ಚೀನಾಗೆ ಭೇಟಿ ನೀಡುವಾಗ ದಯವಿಟ್ಟು ಟಿಬೆಟ್ಗೂ ಭೇಟಿ ನೀಡಿ. ಅಲ್ಲಿ ಆಗುತ್ತಿರುವ ಮಾನವ ಹಕ್ಕುಗಳ ದೌರ್ಜನ್ಯವನ್ನು ನೋಡಿ ಪ್ರಕರಣವನ್ನು ತಿಳಿಸಿ ಎಂದು ಕೋರಿಕೊಳ್ಳುತ್ತೇವೆ. ಧನ್ಯವಾದಗಳು. སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། ༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། བོད་ཀྱི་བདག་པོ། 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 མ་ཆག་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 བདེན་པ་གཉིས། བདེན་པ་གཉིས། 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 རྒྱལ་ལོ་རྒྱལ་ལོ། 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 यही हमारा नारा है। यही हमारा नारा है। གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། བརྟན་པར་ཤོག་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། བོད་མི་ཡིན། བོད་མི་ཡིན། यही हमारा नारा है। तिब्बत देश हमारा है। यही हमारा नारा है। तिब्बत देश हमारा है। तिब्बत में हो रहा अत्याचार। तिब्बत की आजादी। We want freedom! We want freedom! आजादी चाहिए! आजादी चाहिए! आजादी चाहिए! What we want! We want freedom! What we want! We want freedom! What we want! We want freedom! Namo Beko! Namo Beko! Namo Beko! China hogo! China hogo! Tibet choro! genocide! Stop the genocide! Stop the genocide! Long live! Long live! Long live! Tibet की आजादी! तिब्बत की आजादी! तिब्बत की आजादी! མི་རིགས་ཀྱི་སུ་འདྲ་ཞིག་ཡིན་ན་འཐབ་རྩོད་བྱས་ནས་རང་དབང་རྩོད་ལེན་བྱེད་རྒྱུ་རེད་མ་གཏོགས་པའི་སྨོན་ལམ་བརྒྱབ་ནས་ང་ཚོ་རང་དབང་འགྲོ་རྒྱུ་ཅིག་ག་ན་འདུག་དེ་ཡོད་པ་ཡིན་ན་ད་ལྟ་བར་དུ་ལོ་ངོ་63་འགྲོ་རེད། འདི་ནང་ལོགས་ང་ཚོ་གི་སྨོན་ལམ་ག་ཚོད་བརྒྱབ་ཡོད་རེད། ཡིན་ནའི་ང་ཚོ་གི་གནད་དོན་འདི་སེལ་འདུག་གས། འགྲོ་འདུག་གས། དེ་ང་ཚོ་ཚང་མ་གིས་ཤེས་དགོས་རེད། ང་ཚོ་གི་དེ་གནད་དོན་དེ་ངེས་པར་དུ་གཅིག་བྱས། གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་ན། གཉིས་པ་དེ་ཨ་ནི་ང་ཚོ་རྒྱ་དམར་པོའི་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བསྟུན་ཐབས་དང་མགོ་བོ་ག་ཚོད་སྒུར་ཐབས་བྱས་ན་དེ་ལས་སྡུག་ཙམ་གི་ཡ་ལན་ཅིག་སྤྲད་གི་རེད་མ་གཏོགས་པའི་ནམ་ཡང་ང་ཚོ་ལ་རང་དབང་སྤྲད་གི་མ་རེད། དེ་ང་ཚོ་མགོ་ཚོས་དགོས་རེད། དེ་འདྲ་ཙམ་པ་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་འཛམ་གླིང་གི་ཆབ་སྲིད་ཀྱི་གནད་དོན་ཁ་ཕྱོགས་ག་བ་འགྲོ་གི་འདུག་འདི་ལ་ང་ཚོ་བལྟས་ནས་ཧ་གོ་བའི་ཐོག་ནས་ང་ཚོ་མི་རིགས་ཀྱི་གནད་དོན་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་དགོས་རེད་མ་གཏོགས་པའི་ང་ཚོ་ནམ་ཡང་རྒྱ་མི་ལ་བསྟུན་ཐབས་བྱེད་བསྡད་ཡ་དང་མགོ་བོ་སྒུར་བསྡད་པ་ཡིན་ན་ང་ཚོ་གི་གནད་དོན་ནམ་ཡང་ནས་ནམ་ཡང་འགྲུབ་རྒྱུ་ཡོད་མ་རེད། དེ་ང་ཚོ་ཚང་མ་གི་སེམས་ལ་བཟུང་དགོས་རེད། དེ་གཅིག་བྱས། མཐའ་མ་དེ་ངས་ག་རེ་ཞུ་ཡ་ཡིན་ཟེར་ན། མི་རིགས་འདི་གི་འཐབ་རྩོད་བྱེད་དགོས་ཡོད་ན་སྟོབས་ཤུགས་དེ་སུ་རེད་ཟེར་ན་ང་ཚོ་མི་མང་རེད། མི་སེར་གྱི་མི་མང་ནང་ལོགས་ནས་གཞོན་སྐྱེས་ཚོ་རེད། མི་རབས་གསར་པ་ཚོ་རེད། མི་སེར་གྱི་སློབ་མ་ཚོ་རེད། དེ་འདྲ་ཙམ་པ་ང་ཚོ་སློབ་སྦྱོང་བྱས་པ་དེ་སོ་སོ་གི་མི་ཚེ་འདི་ནང་ལོགས་ནས་ཡག་པོ་དགའ་པོ་ཞིག་ཡོད་ཀྱི་ཡོང་ཡ་དང་སོ་སོ་གི་མི་ཚེ་དེ་མ་འོངས་པར་ཡག་པོ་ཅིག་ཡོང་ཡ་འདི་འདྲ་བྱས་ནས་སློབ་སྦྱོང་ཅིག་བྱས་པ་ཡིན་ན་ཆོས་ཇོ་ཆུང་གི་ལས་ཀ་རེད་དེ། ང་ཚོ་མི་རིགས་ཀྱི་གནད་དོན་ག་བ་སླེབས་ཀྱི་འདུག་ད་ལྟ་ང་ཚོ་གི་མི་རིགས་ཀྱི་གནད་དོན་དེ་ཤི་དང་གསོན་ལོག་ཡ་དེ་འདྲའི་གི་གནད་འགག་ཆེན་པོ་ཅིག་ནང་སླེབས་བསྡད་ཡོད་རེད། ང་ཚོ་འདིར་དགའ་པོ་སྐྱིད་པོ་རང་དབང་ལུང་པར་བསྡད་པ་ཡིན་ན་གཞིས་ལུས་རྒྱ་ཆེ་མི་མང་དེ་ཚོར་ཁྱོད་བསམ་བློ་འཁོར་ཐུབ་ཀྱི་མི་འདུག་བས། ཁྱོད་བསམ་བློ་གཏོང་ཐུབ་ཀྱི་མི་འདུག་བས། ངས་ཁྱོད་ནང་ཚན་མི་ཆུ་ཡ་ཕར་ཚུར་འགྲོ་དགོས་ཚུལ་ལས་འགྲོ་མི་ཐུབ་ཡ་འདི་འདྲའི་གི་བཀག་འགོག་ཆེན་པོ་འདི་འདྲའི་གི་རྒྱ་དམར་པོའི་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆབ་སྲིད་ཀྱི་གནད་དོན་དང་པོ་དེ་འདྲ་ཡོད་བསྡད་པ་རེད། དེ་འདྲ་ཚང་མ་འདི་ཚོ་ཚང་མ་ལ་ང་ཚོ་བསམ་གཞིག་བྱས་ནས་འཛམ་བུ་གླིང་གི་ལོ་རྒྱུས་ཐོག་ལས་ཡར་ལངས་མི་མང་གི་ཡར་ལངས་བྱས་ནས་གཞུང་མགོ་རྟིང་སློག་ནས་རང་དབང་ཐོབ་ཡ་ལྟ་དང་ཧྥ་རན་སི་གསར་བརྗེ་རེད། ཨ་རི་གི་གསར་བརྗེ་རེད། འདི་ཚོ་ཚང་མ་གི་འཛམ་བུ་གླིང་གི་ལོ་རྒྱུས་ལ་ལྟ་ནས་ང་ཚོ་གི་སློབ་སྦྱོང་བྱས་ནས། ང་ཚོ་མི་རིགས་འདི་གི་རྩ་དོན་སེལ་ཡ་ལ་ང་ཚོ་མི་མང་གི་སྟོབས་ཤུགས་རེད་དེ། དེ་ལས་ལྷག་ཙམ་གྱི་མི་མང་ལ་ང་ཚོ་སློབ་སྦྱོང་མེད་པ་ཡིན་ན་མི་མང་གྲངས་ག་ཚོད་འབོར་བ་ཅིག་མང་པོ་ཡོད་པ་ཡིན་ན་རྩ་བ་ཉིད་ནས་ལས་དོན་འགྲུབ་རྒྱུ་ཡོད་མ་རེད་དེ། ང་ཚོ་སློབ་སྦྱོང་དགོས་རེད། སློབ་སྦྱོང་དགོས་དུས་ཙམ་པ་ང་ཚོ་ད་ལྟ་བར་དུ་ཡུལ་གྱར་བྱས་ནས་ཕུང་ཡ་གཅིག་ཕྱིར་ཆབ་སྲིད་ཀྱི་གོ་རྟོགས་མེད་པ་དེའི་རྒྱུ་མཚན་བརྟེན་ནས་ང་ཚོ་མི་རིགས་ཀྱི་རང་དབང་ཤོར་སོང་ནི་རེད། དེ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་གོང་གི་མི་སྣ་མང་པོ་གིས་ང་ཚོ་གི་འགྲེལ་བཤད་རྒྱག་ཡ་གཅིག་དེ་རེད། ཆབ་སྲིད་ཀྱི་གོ་རྟོགས་ཉུང་དྲགས་ནས་ང་ཚོ་མི་རིགས་ཀྱི་རང་དབང་དེ་ཤོར་ཟིན་རེད། དེས་ན་ད་ང་ཚོ་ཚང་མ་སྐྱ་སེར་སུ་འདྲ་ཞིག་ཡིན་ན་ང་ཚོ་བོད་མི་ལ་རང་དབང་དགོས་ན་དེ་ནས་ཁྱོད་ལ་འགན་འཁྲི་ཡོད་མ་རེད་པས། ང་ལ་བོད་ལ་རང་དབང་དགོས། ང་གི་འགན་འཁྲི་ཁུར་ནོར་ས་མ་རེད་ཟེར་ན་དེ་ཁྱོད་ངོ་ཚ་ས་མ་རེད་པས། ང་ཚོ་གྲྭ་པ་ཡིན་ན་རེད། མི་སྐྱ་ཡིན་ན་རེད། སུ་འདྲ་ཞིག་ཡིན་ན་ང་ཚོ་མི་རིགས་ཀྱི་གནད་དོན་འདི་འདྲ་ཡ་ང་བོ་འདི་ལ་ཚང་མ་འཛུལ་ཞུགས་བྱས་ནས་ཐག་གཅོད་བྱེད་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་རེད། དེ་རིང་མ་གཏོགས་པའི་གི་ང་དགོན་པར་བསྡད་ཡོད། ང་གྲྭ་པ་ཡིན། ཆབ་སྲིད་དང་འབྲེལ་བ་མེད། འཛམ་བུ་གླིང་ཁོ་རང་ཆབ་སྲིད་ནང་ནས་མ་འབྲེལ་བའི་གི་གནད་དོན་ཅིག་ག་བ་འདུག་ཡ། ཡག་པོ་ལྟ་དང་། ང་ཚོ་མང་ཆེ་བ་གི་ཆབ་སྲིད་ཀྱི་གོ་རྟོགས་དེ་ཧང་སང་ཡག་གི་ཉུང་དྲགས། ཆབ་སྲིད་ཀྱི་གནད་དོན་ཐོག་ལ་དོ་སྣང་མ་བྱེད། ཆབ་སྲིད་དེ་ཡག་པོ་ཅིག་ལ་མ་བརྩི་ངོས་འཛིན་འདི་འདྲ་བྱས་པའི་རྒྱུ་མཚན་དེ་ད་ལྟ་ཡིན་ན་ང་ཚོ་འཛམ་གླིང་ནང་རྗེས་ལུས་ཐེབས་ཀྱི་ཡོད་རེད། དངོས་གནས་རེད། ད་དེ་ད་ག་ཚོད་སྐད་ཆ་བཤད་གི་ཡོད་མ་རེད། འཛམ་བུ་གླིང་གི་ཁ་ཕྱོགས་ལ་ལྟ་དང་། འཛམ་བུ་གླིང་གི་སྲིད་གཞུང་ཡིན་ན་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་རང་དབང་གི་ཐོབ་ཐང་ཡིན་ན་རེད། ཆབ་སྲིད་ཟེར་ཡ་དེ་འགོ་ཁྲིད་མཁན་གྱི་ཨང་དང་པོ་ཆགས་ཀྱི་ཡོད་རེད། དེའི་ཐད་ཀྱི་གནད་འགག་ཆེན་པོ་རེད། དེ་ང་ཚོ་ཚང་མ་གི་སློབ་སྦྱོང་བྱས་ནས་མི་མང་མང་ཙམ་མ་ཡིན་པ་ང་ཚོར་སློབ་སྦྱོང་དགོས་ཀྱི་ཡོད་རེད། སློབ་སྦྱོང་དེ་དང་མི་མང་མང་པོ་ཅིག་ཡོད་ན་ང་ཚོ་གྲངས་ཀ་ཉུང་ན་ཡང་ག་གེ་ཅིག་ཡོད་མ་རེད། ང་ཚོ་མི་རིགས་ཀྱི་གནད་དོན་དེ་སེལ་ཡ་ལ་སྟོབས་ཤུགས་དེ་རང་བཞིན་གྱིས་སླེབས་ཡོད་རེད། ང་ཚོ་མི་རིགས་ཀྱི་གནད་དོན་སེལ་དགོས་ཡོད་ན་ང་ཚོ་མི་རིགས་དེ་སྟོབས་ཤུགས་ཡིན་པ་དང་དེའི་ནང་ལོགས་ནས་ང་ཚོ་གི་སློབ་སྦྱོང་དེ་རེད། དེ་ཡིན་དུས་ཚང་མ་ཚང་མ་གི་ཤུགས་རྒྱག་ནས་རྡོག་རྩ་སྒྲིལ་བ་ཡིན་ན་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་དེ་ག་ཚད་ངན་པ་ཡིན་ན་ཀྱང་ང་ཚོ་གི་ཁ་ལ་གཞུ་དེ་ཡ་དེ་ང་ཚོར་སྡིག་རྫས་ཡོད་རེད། ང་ཚོར་སྤོབས་པ་ཡོད་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལྟ་ལ་ཡིན་ན་ང་ཚོ་གི་དེ་ར་སྤྲོད་བྱེད་ཐུབ་རེད། དེ་ཡིན་དུས་ཚང་མ་ཚང་མ་གི་ཤུགས་རྒྱག་ནས་རྡོག་རྩ་སྒྲིལ་ནས་བློ་སེམས་སྒྲིལ་ནས་སྙིང་སྟོབས་བཤད་ནས་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་སེམས་ལ་ནམ་རྒྱུན་དུ་བསམ་དུས་ཕྱིན་ནས་གནང་རོགས་བྱེད་ཟེར་ཞུ་རྒྱུ་ཡིན། ཨ་ནི་དེ་རིང་གོ་སྐབས་ཐུགས་སུ་གནང་བ་དེ་ལ་སྙིང་ཐག་པ་ནས་ང་ཚོ་མེ་སོར་བོད་རིགས་སློབ་ཕྲུག་མཐུན་ཚོགས་གཙོས་པའི་གི་སློབ་མ་ཚང་མ་ཚོགས་ཞུགས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། གོང་དུ་ཞུས་པ་ནང་བཞིན་ང་རང་ཚོ་གི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་འདུག་དེ་ལ་གཞི་བཞག་ནས་ང་རང་ཚོ་གི་ཆ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།